མཁས་པའི་མཇལ་དུམ་ཕྱོགས་བསྒྲིགས་རིན་ཆེན་བང་མཛོད། སྐྱབས་མགོན་ཕྱག་ན་པདྨོ། ཁྱེད་རང་ཚོ་ས་ཆ་གང་དུ་བསྡད་ནའང་བོད་ཅིག་གི་ཚབ་མཚོན་གྱི་ཡོད། ཚབ་མཚོན་བྱེད་དེ་གཟུགས་ཀྱི་ཕུང་པོ་དེ་མིན། གང་ཡིན་ཟེར་ན་ཆོས་དང་རིག་གཞུང་དེ་མ་ཤེས་པ་དང་མེད་སོང་ན་གཟུགས་ཕུང་ཙམ་བོད་རེད་དེ་བོད་ཕྱེད་ཀ་རེད། བླ་སྲོག་མེད་པའི་བོད་རེད། ཀུན་གཟིགས་པཎ་ཆེན་ཞི་བ་མཆོག་གིས། ཁྱེད་ཚོས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་ལ། བོད་ལྭ་གྱོན་པར་ངོ་ཚ་ན་མ་གྱོན་ན་ཆོག་མོད། འོན་ཀྱང་ཁྱེད་ཚོའི་ཤ་དང་རུས་པ་ཇི་ལྟར་བྱེད་རྒྱུ་ཡིན་ཞེས་གསུངས། ས་སྐྱ་གོང་མ་མཆོག་གིས། སྐད་དང་ཡི་གེ་མཚོན་པའི་ང་རང་ཚོར་ཡོད་པའི་ཐུན་མོང་མ་ཡིན་པའི་གོམས་གཤིས་དང་ལུགས་སྲོལ་བཟང་པོ་རྣམས་མ་ཉམས་གོང་འཕེལ་ཡོང་བར་བྱེད་རྒྱུ་གལ་ཆེ་ཞེས་གསུངས། ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས། དེང་སང་མདོ་སྔགས་ཡོངས་རྫོགས་ཀྱི་བསྟན་པ་ཕུན་སུམ་ཚོགས་པ་ཞིག་བོད་ཀྱི་སྐད་ཡིག་གཉིས་ཀྱི་ཐོག་ནས་མ་གཏོགས་མི་ཐུབ་པས། ཀུན་གྱིས་བོད་ཡིག་ལ་མཐོང་ཆེན་བྱེད་པ་ཤིན་ཏུ་གལ་ཞེས་གསུངས། ཆོས་རྗེ་ཡིད་བཞིན་ནོར་བུས། མི་རྗེ་བཟང་པོ་དེའང་གང་བྱས་ན་བསམ་པ་དཀར་ཞིང་གཡོ་སྒྱུ་ཆུང་བ་དང་། ངང་བཟང་ཕྱི་ཐག་རིང་ཞིང་འཛུམ་ཐུབ་ཅིང་ཁོག་ཡངས་ཤེས་རྒྱ་ཆེ་བ་ཉིད་ཡིན་ནོ་ཞེས་གསུངས། སྐྱབས་རྗེ་གྲུབ་དབང་ལུང་རྟོགས་རྒྱལ་མཚན་མཆོག་གིས། དེང་དུས་བོད་གོས་མི་གྱོན་ཅིང་བོད་སྐད་མི་ཤོད་པར་ཀླ་ཀློའི་གོས་གོན་ཅིང་སྐད་བཤད་ན། མ་འོངས་པར་ཐམས་ཅད་ཀླ་ཀློ་རུ་འགྱུར་བའི་སྔ་ལྟས་ཡིན་པས། ཀུན་གྱིས་རང་གི་ཕ་སྐད་དང་ཆས་གོས་ལ་མཐོང་ཆེན་བྱེད་པ་གལ་ཆེ་གསུངས། མཁས་དབང་ཚུལ་ཁྲིམས་བློ་གྲོས་མཆོག་གིས། དུས་རབས་21པའི་བོད་གངས་ཅན་པ་ཞིག་བྱས་ན། མི་ཆོས་གཙང་མ་16དང་ལྷ་ཆོས་དགེ་བ་10ལ་གནས་པ་གཞིར་བཞག་ནས། དེའི་སྟེང་དུ་ཚན་རིག་གི་ཤེས་ཡོན་དང་དེང་རབས་ཀྱི་ཡ་རབས་སྤྱོད་པ་དང་ལྡན་ཞིང་མདུན་སྐྱོད་ཀྱི་སྤོབས་པ་མ་ཞུམ་པ་ཅན་ཅིག་དགོས་ཞེས་གསུངས། མཆོག་སྤྲུལ་གསང་སྔགས་བསྟན་འཛིན་མཆོག་གིས། མཐུན་སྒྲིལ་ནི་རྙིང་མ་རྙིང་མ་དང་མཐུན་སྒྲིལ་དང་ས་སྐྱ་ས་སྐྱ་དང་མཐུན་སྒྲིལ་དེ་ཙམ་ལ་ཟེར་གྱི་མེད། ས་དགེ་རྙིང་གསུམ་བཀའ་བརྒྱུད་ཇོ་ནང་བོན་དང་བཅས་པ་སྟོན་པའི་ན་བཟའ་ལུས་ལ་གྱོན་མཁན་ཚང་མས་མཐུན་སྒྲིལ་གྱི་ལག་གདང་གཅིག་ཏུ་བྱས་ནས་ཁ་ཙམ་མིན་པར་སེམས་གཏིང་ནས་བསྟན་པ་འདིའི་ཆེད་དུ་ན་ཟུག་ཆེན་པོ་ཞིག་སྐྱེས་ཏེ། རྒྱལ་བསྟན་འདི་ཉིད་ཀྱི་དོན་དུ་མཐུན་སྒྲིལ་བྱེད་རྒྱུ་དེ་གལ་ཆེན་པོ་རེད། འདི་རྩ་བ་ནང་གི་རྩ་བ་ཡིན་དུས་ཁ་མཐུན་སྒྲིལ་ཙམ་ཞིག་མ་ཡིན་པར་དོན་སེམས་གཏིང་ནས་ཤེས་དགོས་འདུག། མཁན་ཆེན་བསོད་དར་རྒྱས་མཆོག་གིས། གལ་ཏེ་ཁྱོད་སེང་གེ་ཅིག་ཡིན་ན་གཞན་གྱིས་ཁྱི་ཞེས་བོས་ཀྱང་ཁྱོད་ཁྱི་རུ་མི་འགྱུར་བས་དེ་ལ་སེམས་ཕམ་དགོས་དོན་མེད་ལ། གལ་ཏེ་ཁྱོད་ཁྱི་ཡིན་ཚེ་གཞན་གྱིས་སེང་གེ་ཞེས་བོས་ཀྱང་ཁྱོད་རང་སེང་གེ་རུ་མི་འགྱུར་བས་དེ་ལ་སྤྲོ་བ་སྐྱེ་དགོས་དོན་གང་ཡང་མེད། དེས་ན་གཞན་གྱི་བསྟོད་བསྔགས་ཀྱིས་ཁྱོད་རང་བཟང་པོར་འགྱུར་བའི་ངེས་པ་མེད་ལ། དེ་མཚུངས་གཞན་གྱི་དམའ་འབེབས་དང་སྐྱོན་བརྗོད་ཀྱིས་ཁྱོད་རང་ངན་པར་འགྱུར་མི་ཐུབ། རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས། སྐད་དང་ཡི་གེ་ནི་མི་རིགས་ཀྱི་ལུས་སྟོབས་རྒྱས་བྱེད་ཀྱི་ཟུངས་ཁྲག་ལྟ་བུ་ཡིན་པས། ཐོབ་གོ་སའི་མཐོ་དམན་དང་བན་སྐྱ་སེར་སོགས་ཀྱི་དབྱེ་བ་གང་ཡང་མེད་པར་བོད་མི་རིགས་ལ་ཤ་ཞེན་ཡོད་མཁན་ཞིག་ཡིན་ཕྱིན་ཆད་སྐད་ཡིག་གི་བྱ་གཞག་ལ་དོ་ཁུར་གལ་ཆེན་པོ་གནང་དགོས་ཞེས་གསུངས།